House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! སོ་ན་ལེ་མོ་སོ། བཀྲ་ཤིས་ལྷུན་པོ་གླིང་ལ་སོ། ཡ་ལ་ནོར་བུ་གླིང་དུ་མ་ལ་སོང་། སོ་ཡ་ལ་ཆུང་ཤ་ཡེ་ཤེས་ནོར་བུ་ལ་ནོར་བུ་མེད་ན་ག་རེ་ཧེ། སོ་ན་ལེ་མོ་སོ། རྣམ་པ་ཚོ་ཨེན་ཊར་ཊེན་བྱེད་དགོས་པ་དང་གང་ཡིན་ཟེར་ན། ད་ང་ཚོ་འདུག་ས་ད་བར་མ་ཌ་རཱས་འགྲོ་ར་ནང་ཁ་ཆུ་ཚོད་ཕྱེད་ཀ་ལྷག་འགྲོ་ཟེར་བ་ད་འགྲོ་བསྡད་ད། ད་འདི་ངས་ཁྱེད་རང་ཚོ་དེ་མ་ཕེབས་ངས་ཆོག་ར་ཕ་གི་བཞུགས་དེ་ངས་ཆོག་དེ་ཚོ་ལ་ཡང་ངས་མ་ཊེན་ནང་འགྲོ་དུས་ཙམ་པ་ཨེན་ཊར་ཊེན་ག་འདྲས་སྤྲད་ཀྱི་ཡོད་མེད་དེ་ཡང་ངས་རྣམ་པ་ཚོ་ལ་འདུག་སེ་ངས་གཞས་དང་དེ་འདྲའི་ཐོག་ནས་ངས་ཡང་དུས་ཚོད་ཕལ་ཆེར་མ་འཁྱོལ་ངས་དེ་འདྲ་ཡོད་དེ་ག་དེ་འདྲ་ཡིན་ན་གཞས་དེ་ངས་ཉན་ན་དུས་ཚོད་འཁྱོལ་འགྲོ་ཟེར་ཡ་ཆོག་འདི་འདི་ཡང་འདི་མ་ཕེབས་ངས་ཚོ་ཕ་གི་གཞིས་ཆགས་བཞུགས་དེ་ངས་ཚོ་བ་དེ་འདྲ་དང་ནི་ཕྱི་ད་ང་རང་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དེ་ཚོ་ཆོ་ལ་ཡིན་ཞུ་བས་ས་ཕར་ཁར་གཞས་བཏང་ཡ་ཆོག་ར། འོ་འདིར་ད་ད་ལྟ་ང་ས་ཕར་བྱེད་དེ་ཡོད་ར་བ། ཊེན་ནང་ཊེན་ས་ཕར་ཡི་འགྲོ་དེ་ཡོད་ར་བ། འདི་ག་ལ་ངས་རྣམ་པ་ཚོ་ལ་ཡ་གཞས་བཏང་གི་ཡོད་ཞུ་བས། ད་གཞས་དེ་བལྟས་ཡ་ག་རེ་བཏང་བར་ད་ཅིག་ཡ། ཨ་ཅི་ཡ་ལ་ཁྲོ། ལས་ས་མ་ཅ་ལས་ས་ཅ། ཨ་ཅི་ཡ་ལ་ཁྲོ། ལས་ས་མ་ཅ་ལས་ས་ཅ། ཨ་ཅི་ཡ་ལ་ཁྲོ། ལས་ས་མ་ཅ་ལས་ས་ཅ་ཡོད། ལས་ས་མཚོ་མོའི་སྟེང་ལ་ཅ་ཡོད། ཨ་ཅི་ཡ་ལ་ཁྲོ། ཨ་ཅི་ཡ་ལ་ཁྲོ། ཆབ་མདོ་མ་ཅ་ཆབ་མདོ་འདི་ཅ། ཨ་ཅི་ཡ་ལ་ཁྲོ། ཆབ་མདོ་མ་ཅ་ཆབ་མདོ་ཅ་ཡོད། ཨ་ཅི་ཡ་ལ་ཁྲོ། ཆབ་མདོ་མ་ཅ་ཆབ་མདོ་ཅ་ཡོད། ཆབ་མདོ་ཆུ་གཉིས་བར་ལ་ཅ་ཡོད། ཨ་ཅི་ཡ་ལ་ཁྲོ། ཨ་ཅི་ཡ་ལ་ཁྲོ། བྲག་གཡབ་མ་ཅ་བྲག་གཡབ་འདི་ཅ། ཨ་ཅི་ཡ་ལ་ཁྲོ། བྲག་གཡབ་མ་ཅ་བྲག་གཡབ་ཅ་ཡོད། ཨ་ཅི་ཡ་ལ་ཁྲོ། བྲག་གཡབ་མ་ཅ་བྲག་གཡབ་ཅ་ཡོད། བྲག་གཡབ་བྲག་གི་སྟེང་ལ་ཅ་ཡོད། ཨ་ཅི་ཡ་ལ་ཁྲོ། ཨ་ཅི་ཡ་ལ་ཁྲོ། ཀོང་པོ་མ་ཅ་ཀོང་པོ་འདི་ཅ། ཨ་ཅི་ཡ་ལ་ཁྲོ། ཀོང་པོ་མ་ཅ་ཀོང་པོ་ཅ་ཡོད། ཨ་ཅི་ཡ་ལ་ཁྲོ། ཀོང་པོ་མ་ཅ་ཀོང་པོ་ཅ་ཡོད། ཀོང་པོ་སྤང་ཤོག་སྟེང་ལ་ཅ་ཡོད། ཨ་ཅི་ཡ་ལ་ཁྲོ། ཨ་ཅི་ཆུ་རུ་ཡ་མ་ཆུ་རུ་ལ་གི་ཁྲོ་མོ། ཨ་ཅི་ཡ་ལ་ཁྲོ། ལགས་སོ། ད་རེད་ད་རྣམ་པ་ཚོ། ད་དེ་ཙམ་བཞིན་རྣམ་པ་ཚང་མ་སྤྲོ་པོ་བྱུང་ཡོད་ཟེར་བསམ་གྱི་ཡོད། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། ལ་ཅི་བཏང་ར། མེ་ཏོག་ལྡུམ་རའི་ནང་ལ་པདྨ་ཟླ་བ་མི་འདུག་མི་ཚོ་མང་པོའི་དཀྱིལ་ན་ངེད་ཀྱི་ལྷ་མོ་དྲན་པ། ངེད་ཀྱི་བརྩེ་བའི་ལྷ་མོ་དྲན་སོང་། དྲན་དང་མ་དྲན་དྲན་ནས་མེ་ཏོག་པདྨའི་དཀྱིལ་ནས་ཤར་ཡོད། དྲན་དང་མ་དྲན་དྲན་ནས་མེ་ཏོག་པདྨའི་དཀྱིལ་ནས་ཤར་ཡོད། མེ་ཏོག་པདྨའི་དཀྱིལ་ནས་ཤར་ཡོད། ཊེན་ནང་འགྲོ་བསྡད་པ། ད་ཟ་ཡ་དེ་ཚོ་ད་བིས་ཀུཊ་རྐང་གཉིས་ཟེར་བ་འདི་སྤྲད་ཟེར་བ། ཨ་ནི་འོ་མ་འདུག་ར་བ། ཨ་ནི་ཊི་བེག་སྤྲད་ཟེར་བ། ཨ་ནི་ཅི་ནི་འདུག་ར་བ། ད་ཆ་ཚང་སླེབས་རྒྱུ་རེད། ད་འདི་ཚོ་ཏེས་ཏེས་ཡིན་དགོས་རེད་ཟེར་གི་ར། ཨ་ནི་འགྲིག་གི་འདུག་ཨ། འོ་དེ་སུ་ཤེས། རྣམ་པ་ཚོ། ད་ལོན་ཌོན་སླེབས་འགྲོ་དང་། ལོན་ཌོན་ད་ལྟ་སླེབས་མ་སོང་། ད་ལྟ་ལོན་ཌོན་གྱི་སའིཌ་དུ་འགྲོ་དེ་ཤག་ཨོ་དེ་སུ་སྐྱིད་པོ་འདུག་ད་འོ་ནས་འདི་རུ་བ་ཡ། ད་པུ་ར་འཆམ་པོ་བྱས་ཚང་མ་སྐྱིད་པོ་བྱུང་འགྲོ་སོང་། རྩེད་རྒྱག་ཡ་མེད་རྒྱུ་ཚང་མ་ཡག་པོ་འདུག་ཨ་ནི་ཕྲུ་གུ་ལོ་ཆུང་འདི་ཚོ་དཔེ་ཡག་པོ་རེད་ཤག་མ་ཚད་ང་ཚོ་ཨན་ཊི་ཨང་ཀལ་འདི་ཚོ་ཏག་ཏག་ཞིག་འདུག་ཕྲུ་གུ་སློབ་སྦྱོང་ཡོང་མཁན་འདི་ཚོ་ཁོང་ཚོ་ཡག་པོ་རེད་བ། ཨོ་འདི་བྱས་ཚང་མ་འཆམ་པོ་བྱས་སྐྱིད་པོ་ཞིག་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་སེམས་ཁྲལ་རྩ་བ་གནང་དགོས་མི་འདུག་ད་ལྟ་ཏེས་ཁོ་ནས་ཞལ་ལག་ཁོ་རང་འདི་བྱས་རེད་ཤག་ད་ལྟ་འདི་སྤྲད་སོང་། འདི་རྗེས་ལ་ཅིག་ཟ་ཡ་འདྲ་བོ་ཞིག་སྤྲད་ཀྱི་རེད། ད་ལྟ་ཀོ་ཧྥི་འདྲ་བོ་ཞིག་འཁྱེར་དགོས་རེད་ཁོ་རང་ཚོ། འདི་འཁྱེར་ན་འདི་ང་ཚོ་འདི་ན་ད་ལྟ་འདི་སྤྲད་སོང་། ཊི་བེག་དང་འདི་སྤྲད་སོང་། ཁོང་ཚོ་ཆུ་ཚ་པོ་དེ་འདྲ་འཁྱེར་ན་ཊི་བེག་དང་འདི་འོ་མ་འདི་བླུགས་བྱས་ནི། འདི་ཅི་ནི་བླུགས་བྱས་ནི་ང་རང་ཚོ་ཟ་ཡ། འོ་འདི་འདྲ་འདྲ་བོ་རེད་ཤག་ཨོ་ཁེ། དེ་ནས་ང་ཚོ་འདི་ཚང་མ་འགྲོ་དེར་ད་ཊེན་ནང་འདུག Everybody is going Chennai. Okay. རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡོད་ད། ཕ་གིར་སླེབས་ཚར་ང་ཚོ་ནས་ད་ལྟ་ཚ་བ་ཚིག་དེ་ཡོད་ཀྱི་རེད་ནས། མོ་ཊ་ཚ་བ་ཆེན་པོ་འདུག་ད་ང་ཚོ་ད་ལྟ་ཨེ་སི་ནང་ཡོད་རེད་བ། དེ་ཚ་བ་ཞེ་དྲག་འགོ་ཚུགས་མི་འདུག་ད་ཡང་མ་པར་མ་ད་སླེབས་སོང་ཡང་པའི་ནག་ལི་ནག་ལི་ཆགས་ཉེན་ཁ་འདུག་ཅེས་ཞུ་ཡ་ཡིན་པ། ད་ཆོབ་དང་མཉམ་དུ་ཡིན་ད། རྣམ་པ་ཚང་མ་ལ་གུས་བརྩི་ཞུ། ད་ཁོ་རང་ཚོ་ད་པུ་ར་ཞུ་ཏག་ཏག་རོ་བྱུང་སོང་། ད་རེས་མི་པུ་ར་ཏག་ཏག་ཚང་པ་ཅན་ཚང་མ་ཏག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 ་དུས་ཚོད་ལ་དུས་ཚོད་ཅན་ད་དུས་ཚོད་ལ་ཏག་ཏག་འདུག་ཁོ་རང་ཚོ་མཉམ་ཞུགས་བྱས་ཚང་མ་བྱས་ད་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། དཔེ་མ་སྲིད་ཧ་ཧུ་རེད་ཤག་དངོས་གནས་ཡག་པོ་འདུག་ཨོ་འདུག་སེ་བསྡད་པ་ད་ང་རང་ཚོ་བོད་པའི་ཡིན་གྱི་རྣམ་པ་ཞིག་སྟོན་དགོས་རེད་བ། མི་མང་ལ་ཡོངས་རྫོགས་རྒྱ་གར་དུ་ཟེར་ན་ཨོ་རྒྱལ་བ་རིན་པོ་ཆེ་གི་མི་སེར་འདི་མི་ཡག་པོ་འདུག་ཨ་ཟེར་ཞིག་རེད། ཨོ་འདུག་སེ་བྱས་ད། Okay. Bye bye. See you. གཞས་བཏང་བ་རེད། Bye bye, bye bye, bye bye, bye bye. मैं तुझे छोड़ के कहाँ जाऊँगा, मैं तुझे छोड़ के कहाँ जाऊँगा। सांसों में तेरा, धड़कन में तेरी, तेरे बिना मैं कैसे रहूँगा। आऊँगा लेके मैं तुझको लेके, बिना पूछे मैं कैसे रहूँगा। मैंने तुझे वादे किए हैं, उनको निभाऊँगा मैं। तेरा चेहरे हसीन जो, इनको निभाऊँगा मैं। बोले तेरे कसम, तेरे सर की कसम, जाके जल्दी ही मैं लौट आऊँगा। मैं तुझे छोड़ के कहाँ जाऊँगा, मैं तुझे छोड़ के कहाँ जाऊँगा। ད་རེས་ལྟད་མོ་དེའི་དོན་དག་ལ་ད་དེ་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལོ་30་རྗེས་ལ་གཞི་ནས་དེ་མེ་སོར་སི་ཊེ་ཤན་དེ་མཐོང་སོང་། འདི་ལ་མེ་སོར་སི་ཊེ་ཤན་ད་ལྟ་བར་མ་སླེབས་ལོ་30་འགྲོ་སོང་། ད་དེ་རིང་ལྟད་མོ་ལྟ་ག་འགྲོ་རོགས། ལྟད་མོ་འཁྲབ་ག་འགྲོ་ཡ་དེ་ལ་ཡང་དུས་ཚོད་ཅན་སི་ཞིག་རག་སོང་། འདི་དེ་ལ་ཡང་དེ་སླེབས་ཡིན་པ། འོ་དེ་བཞིན་ནས་ལོ་30་རྗེས་ལ་གཞི་ནས་སི་ཊེ་ཤན་དེ་ཐེངས་དང་པོ་མཐོང་སོང་ལ་ཡ། ཨོ་ཡར་རྒྱས་རེད་འགྲོ་ཤག་སི་ཊེ་ཤན་དེ་སྔོན་མ་དེ་འདྲ་ཡོད་མ་རེད་བ། 30་རྗེས་སླེབས་ད་དེ་འདྲ་རེད་ཆགས་ཤིག་དེ། ཨོ་ད་འདི་གི་ད་ལན་ལྟད་མོ་ལྟ་ལྟད་མོ་འཁྲབ་ག་འགྲོ་ཡ་དེའི་དོན་དག་ལ་ཅིག་ལྟ། མེ་སོར་སི་ཊེ་ཤན་དེ་སླེབས་སོང་ན་གཞན་སླེབས་ས་མ་རེད། འོ་འདུག་ཞུ་ཡ་རྣམ་པ་ཚོ། རྡོབ་རྡོབ་དཀར་པོ་དྷ་རམ་ས་ལ་མེག་ལོར་གན་ཇི་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། ད་ཆ་འདུག་ཟེར་ནས་སྦེ་ལ་ཀུ་གཞིས་ཆགས་ལ་ཡོད་རེད། ད་སྦེ་ལ་ཀུ་གཞིས་ཆགས་ད་ལྟ་མེ་སོར་གི་འདི་ཤར་དཱ་ཨེགས་པི་རེ་སི་ནང་ང་ཚོ་འགྲོ་ཡ་རེད། ཅེ་ནའི་ལ་འགྲོ་ཡ་རེད། ཨོ་ཅེ་ནའི་ལ་ད་ང་ཚོ་ལྟད་མོ་བྱས་ཡ་ཁོ་རང་ཚོ་ད་སའུ་ཐི་གི་ལྟད་མོ་འཁྲབ་གི་འདུག་བ། དེ་འདྲ་དེ་ད་ང་ཚོ་དེ་མཉམ་ཞུགས་བྱས་ཡ་འགྲོ་བ་ཞིག་འགྲོ་ཡ་རེད། ཨོ་འདི་ཆེད་དུ་ང་ཚོ་འདི་སླེབས་བསྡད་དེ་བ། ང་ཚོ་རོགས་པ་དང་འདི་ཚང་མ་སླེབས་བསྡད་རེད། ང་འདི་འགྲོ་ཡ་དེ་དུས་ཚོད་དེ་ལ་ང་ལ་ཅན་སི་ཡག་པོ་ཞིག་རག་སོང་། གང་ཡིན་ཟེར་ན་མེ་སོར་སི་ཊེ་ཤན་དེ་མ་མཐོང་ནས་ད་ལོ་30་འགྲོ་གི་འདུག་དྷ་རམ་ས་ལ་བསྡད་རེད་བ། དེ་མ་མཐོང་ར། ད་ད་ལོ་གཞི་ནས་ལྟད་མོ་ཐག་པ་འགྲོ་ཡ་དེ་དེ་འདྲ་ལ་ནི་ མེ་སོར་སི་ཊེ་ཤན་མཐོང་སོང་ཨ། འོ་འདི་ཤོད། ད་ལྟ་ང་ཡོད་ས་དེ་ང་ཚོ་ཀ་ན་ར་སྦེལ་ཀོ་པི་མེ་སོར་གཞིས་ཆགས་ཀྱི་འདི་རེད། ད་མེ་སོར་གྱི་རེལ་ཝེ་སི་ཊེ་ཤན་ལབ་ས་དེ་འདི་རེད་ཤག་ཡོད་རྣམ་པ་ཚོ། འོ་འདུག་སེ་རེད་ཤག་འོ་དེ་འདྲ་བྱས་ད་ཐེངས་དང་པོ་རོ་ཆགས་སོང་། ཡ་ཡ་ད་ངས་ད་ལྟ་རྡ་རམ་ས་ལ་ཡར་བཏང་རོགས་དེ་ང་ཚོ་དེ་སླེབས་པ་རེད། འོ་དེ་འདྲ་འདྲ་བོ་ཞིག་རེད་ཤག་ཡ། ད་ལྟ་སྤྱིར་བཏང་ག་རེ་ནས་མེད་གཟུགས་པོ་དང་གང་ཅི་ཐོན་ད་ལྟ་ཉམས་ཞིབ་ཀྱི་འགྲོ་ཡོད་མ་རེད། ད་རང་ཅག་དེ་ཞུ་ཡོད་ཞུ་བ། དེ་སྟའིལ་འདི་བསྡད་དོ་རེད། སྟའིལ་འདི་ཏག་ཏག་བསྡད་ཡོད་རེད། འོ་དེ་ད་ལྟ་ཀྱི་ཉམས་ཆག་ཅིག་འགྲོ་ཡོད་མ་རེད་ད། ད་དུང་དེ་ད་ནས་ད་ལན་དེ་བསྡད་པ་དེ་འདི་དཀའ་རུ་འགྲོ་བ་རེད་ཞུ་དུས་ཡ་བསམ་བློ་བཏང་པས་ན་མ་འདོད། དཀའ་རུ་འགྲོ་བ་རེད་ཞུ་བ་ཡ་བསམ་བློ་བཏང་། འོ་དེ། འོ་དེ་འདྲ་ཡིན་ཞུ་ཡ་ཡ་ད་རྣམ་པ་ཚོ། དེ་ད་ག་འདྲ་དང་། ཁྱེད་ཀ་ར་ཆགས་འདུག་བ་ཆགས་ཡ་ད། འོ་དེ་ད་མེ་སོར་རྒྱབ་ཡིན་པ། འོ་ཡ་དེ་ང་ཚོ་གི་ང་ཚོ་སྦེལ་ཀོབ་གཞིས་ཆགས་ཀྱི་མེ་སོར་རེལ་ཝེ་སི་ཊེ་ཤན་ཟེར་ས་ཆ་དེ་འདི་རེད་ཞུ་ཡ། ལགས་སོ། Okay, everybody, bye. See you then. ངས་ཕ་ཡུལ་སླེབས་སོང་ངས་པ་བི་ཌི་ཡོ་བཏང་གི་བཏང་གི་བྱེད་དགོས། དེ་ང་ཚོ་གི་ཅེ་ནའི་ལི་རེད་བ། འདི་བཏང་། དེ་དུས་ཊེན་ནང་འཛུལ་ར་དེ་དུས་ཅིག་བཏང་དགོས་རྣམ་པ་ཚོ་ལས། འོ་འདི་ཞུ་ཡ། བཀྲ་ཤིས་བདེ་ལེགས། Everybody. ལོ་ཏོག་དཀར་པོ་གི་ཐོག་ནས་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ལ། ད་ཤ་དྲི་མ་ཁ་ར་ལེགས་འདུག་ཁོའི་གྲོགས་པོ་དེ། འོ་འདི། ཞི་མི་དེ་ལས་ཞི་མི་དེ། འོ་འདི་ཞི་མི་དེ། ཞི་མི་དེ་ལས་ད་དངོས་གནས་ཤ་དྲི་མ་ཁ་ར་ལེགས་འདུག་ཨ་ནི་ཁོ་རང་ཕ་གི་བསྡད་འདུག་ཨ། སེམས་པ་སྐྱིད་པོ་ཞིག་བསྡད་ཤི་ད་རེད་གོ། ཁོའི་གྲོགས་པོ་དེ་བསྡད་ས་ཞི་མི་དེ་ཁོ་རང་གཉིས་འདྲ་པོ་རེ་ཆགས་ཤི་ད། པོ་གཅིག་པ་ཁྱེད་རང་དེ་གྲོགས་པོ་ཡོད་ན་མེད་ན་རེད་བ། ཁྱེད་རང་ཞུ་གི་མེད་བ། དེ་ག་ལོ་འཇོམས་ཡིན་ག་དེ་སྐད་པ་རེད་ཅེ། དྲི་མ་ཁ་བ་ཕ་གི་རེད་འོང་དེ་ཕ་གི་སྦྱར་རེད་དོ། ཨོ་དེ་ཚོ་ལ། འདི་ག་རེ། རེཌ་ཆི་ལི། འོ་འདི་མ་ལོ་པ་ལ། འོ་འདི་མ་ལོ། འོ་འདི་མ་ལོ་མ་ལོ། འདི་རེད་མི་འདུག་འདི་རེད་མི་འདུག་ཁ་ས་འདི། Ginger garlic paste རེད་འོ་འདི། Garlic paste གོ་མི་འདུག་རེད་མ་རེད། Ginger garlic paste མ་རེད། འདི་འདི་རེད། འདི་དུས་ཚོད་ཡ། སི་ཝེན་ཕ་ལེ་ནོ་སི་ཝེན་ཟེར་དེ། རེཌ་ཆི་ལི་ཅཊ་ནི་ལ་རེད། Ginger garlic ཅིག་མི་འདུག Ginger garlic ཅིག་ཡོད་མ་རེད། Ginger garlic paste མི་འདུག་ཡོད་མ་རེད། གང་འདུག་ད་གང་འདུག་འདི་བཟོས་ཤག་ད་ལྟ་ཚ་རེད་གོ་ཚ། ཚ་འདི་རེད་བ། ཚ་ད་ཁ་ཤས་འདི་རེད་བ་ཡ་ག་ལ་ཡོད། འདི་འདྲ་ལས་ཀ་ཡ་ཏི་གི་ཨ་ནི་བ། འདི་ཐོག་འདྲ་མང་མང་ཟུར་ས་བ། ཐོག་ཚ་ནི་ཁ་ཤས་ག་ནས་མ་ས་ལ་འདྲ་ལ་ཡོད། མ་ས་ནི་འདྲ་ལ། མ་ས་ནི་གང་འགྲོ་ཡ་རྒྱ་རྒྱ་ར་པ་ན། འདི་མི་འདྲ་ས་རེད། ཁ་སང་འདི། क्या वो क्या नहीं है? एक नहीं वो क्या नहीं है? Ginger garlic नहीं है। ཡ་ད་ཆེ་ཡིན་ཐོག་ཏུ། ཏོག་ཏོག་ལུག་ཤོག་ར་ད། ཏོག་ཏོག་རེད། ཟེར་ཟེར་འདྲ་ལོ་ད་ཆེ། चावल बन गया? चावल तो बना। चावल तो बनाना आता नहीं तेरे को। गैस, गैस दे, गैस ऐसे नहीं तो है नहीं, यहाँ तो फिर चावल है। तेरे को नहीं। तू कर साले। ये क्या? चिकन मसाला। ये मसाला दूसरा डालता साले। चिकन मसाला डालना था ना। उधर है ना। དེ་དེ་དེ། སེ་ཏི་སེ་ཏི་ཟེར་བ་ར་ཀྲུང་ཀྲུང་ཏང་ཚེ་ལག་པ་གཡས་གཡུ་ར། གཡས་པ་ལག་པ་ཟ་རུ་ར་ལ་ལས་ཀ་ཚང་མ་ཁོའི་ལག་པ་ཟ་ཞིག། पानी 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 को कहाँ लेने? बर्तन बर्तन। पानी पानी बर्तन है दूसरा। बर्तन बर्तन कहाँ है? बॉटल। लौड़े के बाद बर्तन इधर है, पैन इधर बर्तन। क्या है? ཆ་སོ་སོ་ན་ལུ་ད་ཚང་མ་ཚང་མ། सब कुछ तैयार है ना यार इधर। ཡ། ད་དེ་ཆུ་དེ་ལ་ད་ཟ་ཟི་ཟི་ཟེར་བ་ད། ངའི་བུ་གཉིས་དེ་ལ། ཁ་ལག་ཞིམ་པོ་སྟེར་བ། ངའི་ཕོ་གསར་གཉིས་ལ་ཏོག་ཙམ་སྤྲད་པ་ད་རེད། ག་རེ་ཟ་ལེགས། ཅི་ཀན་འདིའི་མིང་ཡོད་མ་རེད། ཅི་ཀན་འདིའི་མིང་ཡོད་མ་རེད། ཅི་ཀན་འདིའི་མིང་ག་རེ། ལེགས་རྡོག་ཐོས། ཅི་ཀན་ཀ་བབ་ཡོད་ར། ཅི་ཀན་རོ་སི་ཡོད་ར། འདི་ཅི་ཀན་རོ་སི་དང་ཅི་ཀན་ཀ་བབ་ཁྱད་ཁྱད་མ་རེད། འདི་ལེགས་རྡོག་ཐོས་ལབ་དེ་རེད། རྡོག་ཐོས་ཊི་བེ་ཊན་བྱས་ལེགས་དབྱིན་ཇི་བྱས། འདི་ནི་ཧིན་དི་ཡོད་མ་རེད། བྱ་དེ་དེ་ཧིན་དི་ཧིན་དུ་སི་ཐ་ནི་རེད། नहीं कुछ नहीं, और इतना ही है बस। चलो, ठीक है। बस ये है ना। अब बंद कर दो। བཟོ་གི་ཡོད་ད། ཁོང་ཚོ་ལ་ཁ་ལག་བཟོ་གི་འདུག་འོ་འདུག་སེ། ཕན་ཆེ་བ་ཕན་ཆེ་བ། ཕན་ཆེ་བ་མ་རེད།